རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་འདི་ཞུ་ཡས་ཡིན། ད་རིང་2024 ཟླ་བ་5 པའི་ཚེས་15 རེས་གཟའ་ལྷག་པའི་གི་ཉིན་འདི་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ཁྲོད་བོད་སློབ་ཁག་ཅིག་ཨང་རིམ་རྩེར་སོན་བྱུང་བར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཚམས་འདྲི་གནང་ཡོད་པ་རེད། དེ་ཡང་ཕྱི་ལོ་2024 ཟླ་བ་5 པའི་ཚེས་13 གྱི་ཉིན་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་བསྐྱངས་ཡོད་པ་ལྟར། བོད་སློབ་འཛིན་ཚོགས་ནས་རྩིས་བླངས་པའི་བོད་པའི་སློབ་གྲྭ་ད་ལྟའི་ཆར་སམ་བྷོ་ཊ་ཁྱབ་ཁོངས་སུ་ཡོད་པ་རྣམས་འདི་ལོའི་འཛིན་རིམ་12 ཀྱི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་ནང་རྩེ་ཕུད་ཨང་རིམ་དང་པོ་ལོན་པར། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་འཚམས་འདྲི་དང་སྦྲགས། དེ་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་དང་། དེ་བཞིན་སམ་བྷོ་ཊ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ། དགེ་རྒན། སློབ་ཕྲུག་གི་ཕ་མ། ལྷག་པར་དུ་སློབ་ཕྲུག་བཅས་ཚང་མས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་སྐུ་ལས་བསྐྱོན་པའི་འབྲས་བུ་ཞིག་ཡིན་པར་ངོས་འཛིན་ཞུ་རྒྱུ་ཡིན་ཅེས་གསུངས། དེ་བཞིན་བཀའ་བློན་མཆོག་གིས་སམ་བྷོ་ཊའི་སློབ་ཚོགས་པ་དང་ཤེས་རིག་ལས་ཁུངས་ནས་མཐུན་འགྱུར་རོགས་འདེགས་གང་ཞུས་པ་དེས་ཕན་ཐོགས་ཏན་ཏན་བྱུང་ཡོད་རེད། གང་ལྟར་འདི་ལོའི་གྲུབ་འབྲས་གང་ལེགས་བྱུང་བ་དེར་ང་རང་སྒེར་དང་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་འབྲེལ་ཡོད་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་དང་། ཡི་རང་བསྔགས་བརྗོད་ཞུ་ཡི་ཡོད། དེ་བཞིན་མུ་མཐུད་ཤུགས་རྒྱག་རོགས་གནང་ཞུ་རྒྱུ་ཡིན། དེ་བཞིན་ཞུ་འདོད་ཡོད་པ་གཅིག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཟང་སྤྱོད་སྐོར་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ལམ་སྟོན་གནང་གི་ཡོད་པ་དེ་ཡིན། སློབ་ཕྲུག་ཚོས་ཕྱིའི་ཤེས་བྱའི་གནས་ལ་གཟེངས་སུ་ཐོན་པ་དགོས་གལ་ཡིན་ལ། དེ་ལས་གལ་ཆེ་བ་ནི་ནང་བསམ་བློའི་ཡོན་ཏན་ཡར་རྒྱས་གོང་འཕེལ་གཏོང་དགོས། སློབ་སྦྱོང་ཡག་པོ་དང་བརྒྱ་ཆ་མཐོན་པོ་ཞེ་དྲག་ཐོབ་ཀྱང་ཡ་རབས་སྤྱོད་བཟང་དང་སྤྱི་སེམས་ལྷག་བསམ་མེད་པ། སྤྱི་པའི་དོན་དག་བསྒྲུབ་རྒྱུ་མེད་པ་མ་ཟད། སྒེར་གྱི་ལས་དོན་ཐོག་ལའང་ཕུགས་རྒྱང་རིང་པོར་ཕན་ཐོགས་ཡོང་རྒྱུ་ཁག་པོ་རེད། དེ་རིང་གོ་སྐབས་འདིའི་བརྒྱུད་ནས་བོད་པའི་སློབ་གྲྭ་གཞན་ཚང་མའི་འཛིན་རིམ་12 ཀྱི་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གང་ལེགས་བྱུང་ཡོད་པ་འབྲེལ་ཡོད་ཚང་མ་ལའང་ཡི་རང་བསྔགས་བརྗོད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན་ཞེས་གསུངས་ཡོད་པ་རེད།